ཕྱི་ལོ་2025འི་ཟླ་བ་དང་པོའི་ཚེས་1ནས་བཟུང་མ་འོངས་ལོ་15ཡི་ནང་རྒྱ་ནག་གི་སྐྱེས་པ་ལས་བྱེད་པའི་ཁྲིམས་བཀོད་གཏན་འབེབས་བྱས་པའི་རྒས་ཡོལ་གྱི་ལས་འཁྱུར་ངལ་གསོའི་ལོ་ཚད་དེ་སྔ་ལོ་60ཚད་བཀག་ཡིན་པ་ནས་ལོ་63ལ་སྤར་རྒྱུ་དང་། བུད་མེད་ལས་བྱེད་པའི་རྒས་ཡོལ་གྱི་ལས་འཁྱུར་ངལ་གསོའི་ལོ་ཚད་དེ་སྔ་ལོ་50ཡིན་པ་ནས་55དང་། 55ཡིན་པ་ནས་58བར་དུ་སྤར་རྒྱུ་ཡིན་ལུགས། རྒྱ་ནག་གི་མི་ཤུགས་ཐོན་ཁུངས་དང་སྤྱི་ཚོགས་འགན་སྲུང་ལས་ཁུངས་ཀྱི་འགན་འཛིན་ཝང་ཞའོ་ཕིང་གིས་སྤྱི་ཟླ་9པའི་ཚེས་13ཉིན་གསལ་བསྒྲགས་བྱས་ཡོད་པ་རེད། 中国成立初期的40岁左右，提高到目前的78 འདི་ནི་རྒྱ་ནག་གི་ལས་བྱེད་པའི་རྒས་ཡོལ་གྱི་ལས་འཁྱུར་ངལ་གསོའི་ལོ་ཚད་དེ་སྔ་1950གྲངས་ཀྱི་ནང་ཁྲིམས་བཀོད་གཏན་འབེབས་བྱས་པ་ནས་བཟུང་འདས་པའི་ལོ་70འི་ནང་དུ་བསྒྱུར་བཅོས་བཏང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། འདིའི་ཐད་སྤྱི་ཚོགས་ཁྲོད་གླེང་སློང་འདྲ་མིན་བྱུང་བཞིན་ཡོད་པ་དང་། བོད་ནང་ནས་བོད་མི་ཞིག་གིས་རྒས་ཡོལ་གྱི་ལོ་ཚད་སྤར་བ་འདི་ནི་རྒྱ་ནག་གཞུང་གི་སྲིད་བྱུས་ཤིག་ཡིན་དུས། བོད་ནང་དུ་ཡང་སྲིད་བྱུས་འདི་གཅིག་གྱུར་གྱིས་ལག་བསྟར་བྱེད་རྒྱུ་ཡིན་པ་བརྗོད་མི་དགོས་པ་རེད་ཅེས་གསུངས་བྱུང་ལ། ཡང་བོད་ནང་ནས་རང་གི་མིང་བརྗོད་འདོད་མེད་པའི་གཞུང་གི་ལས་བྱེད་བོད་མི་ཁག་ཅིག་གིས། རྒས་ཡོལ་གྱི་ལོ་ཚད་སྤར་བ་དེས་ང་ཚོ་རྒས་ཡོལ་ཐོན་པའི་རྗེས་ཚོང་ལ་སོགས་པའི་ལས་དོན་གཞན་གཉེར་འདོད་ཡོད་པ་དེ་ཚོ་ལ་ཡང་འགོག་རྐྱེན་བཟོས་སོང་ཞེས་བརྗོད་བྱུང་ལ། ཡང་དེའི་ནང་ནས་བོད་མི་ལས་བྱེད་པ་གཞན་ཞིག་གིས། རྒས་ཡོལ་གྱི་ལོ་ཚད་སྤར་བའི་རྐྱེན་གྱིས་མང་པོ་ཞིག་ལས་གནས་ནས་དགོངས་པ་ཞུ་འདོད་ཡོད་ཀྱང་། གསར་དུ་གཏན་འབེབས་བྱས་པའི་རྒས་ཡོལ་གྱི་ལོ་ཚད་དེ་མ་ཟིན་བར་དུ་ལས་གནས་ནས་དགོངས་པ་ཞུས་པ་ཡིན་ཚེ། རྒས་ཡོལ་གྱི་ཕོགས་དེ་མིན་ཐོབ་ཐང་དང་ཁེ་ཕན་གཞན་ཁག་མི་རག་པའི་ཞེད་སྣང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཡང་འབྲེལ་ཡོད་བོད་མི་གཞན་ཞིག་གིས་རྒས་ཡོལ་གྱི་ལོ་ཚད་སྤར་བ་དེ་ནི་གཞུང་གི་ལས་བྱེད་པ་དང་འབྲེལ་བ་ཡོད་པ་ལས། ང་ཚོ་ཞིང་འབྲོག་མང་ཚོགས་ལ་རྒས་ཡོལ་དང་རྒན་ཕོགས་ཟེར་བ་ཞིག་ལེན་ཆོག་པའི་ཐོབ་ཐང་མེད་ཅེས་བརྗོད་བྱུང་། གཞན་ཡང་རྒྱ་ནག་ནང་ཁྲིམས་ཐོག་ནས་གཏན་འབེབས་ག་རེ་ཡོད་ཀྱང་། དོན་དངོས་ཐོག་གཞུང་གི་ལས་བྱེད་པའི་ས་མིག་རག་ཐབས་བྱེད་རྒྱུ་དང་། རྒས་ཡོལ་སྔ་འཁྱུར་བྱེད་རྒྱུ་སོགས་ཚང་མ་འབྲེལ་ཡོད་འགོ་ཁྲིད་ལ་ལྐོག་རྔན་སྤྲད་ནས་ལམ་ཁ་འཚོལ་རྒྱུ་ཡོད་པའི་ལམ་ལུགས་ཐབས་སྐྱོ་པོ་ཞིག་གི་འོག་ཏུ་གནས་ཡོད་པ། གནས་ཚུལ་རྒྱུས་མངའ་ཡོད་མཁན་ཞིག་གིས་འགྲེལ་བརྗོད་གནང་བྱུང་། གནས་ཚུལ་འདི་བསོད་ནམས་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཐུན་མོང་ནས་ཕྱོགས་སྒྲིག་ཞུས་པ་ཡིན།